ད་ལྷན་རྒྱས་ཚང་མ་ཨ་མའི་ངག་འོག་གི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བརྙན་འདི་ད་གསར་པ་འདྲ་བོ་ཐུག་མཁན་ཡིན་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་གནང་ཟེར་ཡིན། ཨ་ནི་ད་དེ་རིང་རེས་གཟའ་ལྷག་པ། ཨ་ནི་ཚང་མ་ལ་ལྷག་དཀར་བཟང་ཞུ་ཡ་དང་ཆབས་ཅིག་ལ་ད་ང་རེ་གི་ཉི་མ་གཅིག་གཉིས་ཅིག་ནང་མ་ད་གསར་འགྱུར་ཐུག་དུས་ཉམས་གསོ་དུ་སོང་མ་དེ་སེ་ཨོ་དེ་ན་ཅིག་ལུས་ན་སོ་སོ་ཨོ་དེ་བྱས་ནས་ད་ཁ་སང་ད་འཛམ་གླིང་ནང་ཤིན་ཏུ་སྙན་གྲགས་ཆེ་བའི་གི་ནི་བི་བི་སི་ལས་ཁུངས། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ཁྲིམས་ལ་གཏུགས་པ་དང་། ཨ་ནི་ཉི་མ་གཉིས་ཙམ་ལ་ད་ཨོ་སི་ཀྲོ་ལི་ཡ་ནང་ལ་ཨ་ནི་ད་ཇུའུ་མི་རིགས་དེ་ཚོ་ད་སྔས་མ་ནས་འགྲོ་བཞག་མཁན་དེ་འདྲའི་གི་ད་དེ་ཚོ་ཁ་སོ་ཁོ་སི་གི་ཨ་ནི་ཧ་ནི་ཀ་ཟེར་ནས་དུས་ཆེན་གལ་ཆེན་པོ་ཞིག་འདུག་ད་ལོ་གཅིག་ལ་མཆོད་མེ་འདི་འདྲའི་སྤར་ནས་ད་ཁོ་ཚོ་མཆོད་མེ་སྤར་ནས་ད་དུས་ཆེན་གལ་ཆེན་པོ་ཞིག་འདུག་འོ་དེའི་སྐབས་སུ་ལ་ཨ་ནི་ད་ཁོ་རང་ཚོ་ད་ཆོས་ལུགས་ཀྱི་འཐེན་འཁྱེར་ཡོད་མཁན་གྱི་དེ་འདྲའི་ཡང་ཁོ་རང་ཆོས་ལུགས་ལ་མི་དང་མི་རིགས་ལ་མ་དགའ་མཁན་གྱི་ད་དེ་འདྲའི་གི་དྲག་སྤྱོད་པ་དེ་ཚོ་སླེབས་ནས་མེ་མདའ་བརྒྱབ་ནས་དེ་འདྲའི་མི་མང་པོ་ཞིག་བསད་པ་དང་རྨས་པ། དམིགས་བསལ་གྱི་ཡོད་དེ་ནང་ལ་སི་རི་ཡ་གི་མི་རིགས་ཡིན་པ་དེ་འདྲའི་ད་དེ་ནང་ལོགས་ལ་ཐག་ཉེ་བོ་ལ། ཨ་ནི་ཚོང་ཁང་དང་དེ་འདྲའི་རྩ་དུ་མོ་དེ་བཙུགས་ས་དེ་འདྲའི་ཚོང་ཁང་ད་ཀོན་བི་ནི་ཡེན་སི་སི་ཊོར་རེད་ལབ་འདུག་འདི་པ་ལ་ཡིན་ན་ད་ཨ་རི་ལ་མང་པོ་ཡོད་རེད། ད་དེ་ཕ་གི་ལ་ཡོད་ས་ར། དེ་འདྲའི་གི་ད་སྦྱིན་བདག་ཅིག་དེ་མ་ཁ་ཁ་སི་སི་མོ་ཊ་རྒྱབ་ལ་ཡོད་གི་ཡོད་གི་འགྲོ་ནས་ཨ་ནི་མི་དེ་རྒྱབ་ལ་འཇུས་ནས་མེ་མདའ་ཕོག་ནས་དེ་འདྲའི་ཅིག་སོ་བརྙན་འཕྲིན་སིལ་བུ་འདུག་ཨ་ནི་ད་ཁོ་ལུང་པའི་གི་ཅིག་དཔའ་བོ་བརྩི་གི་འདུག་ཨ་ནི་འདི་འདྲའི་བྱས་ལ་སོགས་པ་དང་ཨ་ནི་དམིགས་བསལ་གྱི་ཨི་ཟི་རལ་གྱི་དེ་སྲིད་བློན་ཨ་ནི་གི་ནེ་ཐན་ཡ་ཧུ་གི་ཨ་ནི་ད་ཅིག་དམིགས་བསལ་གྱི་ད་ཇུའུ་ཡི་ཤི་མི་རིགས་དེ་ཚོ་ད་འཛམ་བུ་གླིང་ནང་ས་ཆ་ག་བ་ཡིན་ནང་ལ་ད་དེ་འདྲའི་ཅིག་སྡུག་པོ་མྱོང་བ་དང་དེ་ནས་ཅིག་དེ་འདྲའི་བྱས་ལ་སོགས་པ་གི་ཨ་ནི་ད་ཅིག་དམིགས་བསལ་གྱི་ཨོ་སི་ཀྲོ་ལི་ཡ་གི་དེ་ཨ་ནི་སྲིད་བློན་ལ་ཉེན་བརྡ་བཏང་ནས་དེ་བདག་པོ་ཡག་པོ་རྒྱག་དགོས་པ་དང་མི་རིགས་དེ་ཚོ་ཨ་ནི་དེ་ལྟ་རྟོག་ཡག་པོ་བྱེད་དགོས་པ་འོ་དེ་འདྲའི་གི་དམིགས་བསལ་གྱི་ཉེན་བརྡ་བཏང་ནས་ད་གསར་འགོད་གསལ་བསྒྲགས་གནང་སོང་། དེ་བྱས་ཨ་ནི་ད་དེ་ནི་མ་ད་དེ་ཚོ་གལ་ཆེན་པོ་འདྲ་པོ་རེད། ད་ཁ་སང་ཨ་རི་གི་ད་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ད་བི་བི་སི་ལས་ཁུངས་ལ་ཨ་ནི་ཌོ་ལར་བི་ལི་ཡོན་5་ཨ་ནི་གི་དེ་འདྲའི་གི་ད་ཅིག་ཁང་ཆི་ལ་རྒྱ་ལ་སོགས་པ་བི་ལི་ཡོན་5་ཁེ་ཤོག་ལ་ནི་ཨ་ནི་བི་བི་སི་གི་ད་སྔས་མ་ཇ་ན་ཝ་རི་6་ལ་ནི་ད་ཊམ་ཕུ་གི་ར་ལི་ཟེར་ནི་ད་ཅིག་ཊམ་ཕུ་ལ་དགའ་ཉེ་ཚོ་རུག་རུག་བྱས་ནས་ཨ་ནི་ཊམ་ཕུ་གི་མི་སྣ་གཏོར་བཤིག་སྤེལ་བ་ཌི་སི་ལ་དེ་བྱས་འདུག་བ། དེ་དུས་སྐབས་སུ་ད་ཨ་རི་ནང་ལོགས་ལ་དེ་ཟིང་ཆ་བྱུང་བ་རེད་པ། འོ་དེའི་སྐབས་སུ་ལ་ཨ་ནི་ཅིག་ད་ཊམ་ཕུ་ལ་སྐྱོན་བརྗོད་བྱེད་པའི་ཡོད་པ་དང་ཊམ་ཕུ་ཁྲིམས་ལ་གཏུག་ཡ་ལ་སོགས་པ་ཨ་ནི་གནས་ཚུལ་མང་པོ་ཞིག་ལྷག་པ་ར། དེ་བྱས་ནས་ཨ་ནི་ད་དེ་གི་སྐོར་ལ་ཌོ་ཀུ་མེན་ཊ་རི་ཟེར་ན་ད་དེ་འདྲའི་གློག་བརྙན་ཞིག་བི་བི་སི་གི་བལྟས་ནས་ཨ་ནི་སྐད་ཆ་ག་ཚོད་ཊམ་ཕུ་ཁོ་རང་གསུང་གི་འདུག་སྐད་ཆ་ཡག་དེ་ཚོ་ཕར་ཡིག་སྐད་ཆ་སྡུག་ག་བཤད་མྱོང་ཟེར་ན་མི་འདུག་ད་ཚུར་བཙོག་པོ་བཤད་མྱོང་དེ་ཚོ་ཡར་བསྒྲིགས་ནས་གི་ཨ་ནི་བརྙན་འཕྲིན་ཞིག་བཟོ་ནས་གི་འོ་དེ་བྱས་ནས་ད་དཔེ་ད་ཁོ་རང་ཁོང་ཁྲོ་ཞེ་པོ་ཞིག་ཟ་བསྡད་འདུག་དེ་བྱས་དུས་གོ་ལ་ཨ་ནི་ཁང་ཆི་ལ་གཏུགས་ནས་ད་ཁང་ཆི་ལ་བརྒྱབ་ནས་ཨ་ནི་ད་ཁོ་རང་གྱོང་རག་ར་མ་ས་ནས་ད་དེ་ལ་གྱོང་ཚ་འདྲ་བོ་ཅིག་ཌོ་ལར་ཨ་ནི་བི་ལི་ཡོན་5་ནས་5་ལ་ཉེ་འདུག་ད་མང་ཆེ་ད་5་བྲིས་འདུག་ད་གསར་འགྱུར་ནང་ཁ་ཤས་10་ལ་ཉེ་འདུག་ད་བི་ལི་ཡོན་5་དེ་ད་མི་ལི་ཡོན་500་རེད་ཤག་མི་ལི་ཡོན་100་དེ་ལ་བི་ལི་ཡོན་1་ཆགས་ཀྱི་འདུག་དེ་བྱས་དུས་གོ་ལ་ཨ་ནི་མི་ལི་ཡོན་500་འདྲ་པོ་ཆགས་འགྲོ་ར། བི་ལི་ཡོན་5་ཟིན་གྱི་འདུག་འོ་དེ་འདྲའི་གི་ད་ཁོ་ལ་གྱོང་ཚ་སྤྲད་དགོས་ཡས། འོ་དེ་འདྲའི་ཁང་ཆི་གཏུག་གི་འདུག་ཨ་ནི་བི་བི་སི་ལས་ཁུངས་ཡིན་ན་ད་ཁོ་རང་ཟེར་གི་ད་དེ་ནང་ནས་ཡི་གེ་འགན་འཛིན་གལ་ཆེན་པོ་ཁ་ཤས་ཀྱི་མ་རྩ་དགོངས་ཞུ་ཡ་ལ་སོགས་པ་དང་། ཨ་ནི་ད་འཛམ་གླིང་གི་འདི་ལ་ད་དགོངས་དག་ཞུས་ནས་དེ་འདྲའི་བྱེད་ས་འདུག་བ། ཡིན་ན་ལ་ད་དེ་གི་འགྲིག་གི་མེད་ཟེར། ཨ་ནི་ཁོ་ལ་ད་གྱོང་ཞེ་པོ་ཞིག་རག་སོང་། ཨ་ནི་དེ་གི་དེ་འདྲའི་གི་ད་བརྙན་འཕྲིན་སྤྲོ་བ་ལ་སོགས་པ་དེ་ད་དེ་འདྲའི་བྱས་ནས་ཁོ་ལ་གྱོང་ཞེ་པོ་ཞིག་རག་སོང་ཟེར་ནས་ཨ་ནི་ད་སྲིད་འཛིན་གི་ཕར་དེ་བྱས་ནས་ཁོ་ལ་ཨ་ནི་ཁོ་ཚོ་གི་ད་བརྙན་འཕྲིན་དེ་དག་ཅིག་ཨ་རིའི་ནང་ལོགས་ལ་མཐོང་གི་མ་རེད་ལ་འདྲ་པོ་ཞིག་ད་དེ་འདྲ་ཡིན་ནོ་ན་ད་འཛམ་བུ་གླིང་ནང་ལ་ཨ་རི་གི་ངས་འཛམ་བུ་གླིང་ནང་བརྙན་འཕྲིན་ག་རེ་བྱས་ན་ཨ་རི་གི་ལྟ་ཆོག་གི་རེད་ཟེར། ཆོག་ཡ་གི་ཐོབ་ཐང་ཡོད་རེད། ལྟ་ཐུབ་གི་རེད་ཟེར། འོ་དེ་འདྲ་ལ་སོགས་པའི་གང་ལྟར་ད་ཁང་ཆི་གཏུག་ཡ་རེད་ཤག་ཨ་ནི་ད་ཁང་ཆི་ཟེར་ཡ་དེ་ཡོད་སེ་ཌོ་ནལ་ཊམ་ཕུ་ཐོབ་སོང་ན་ད་པེ་ཤ་དེ་སྤྲད་གི་ཁྱོད་ར་ཤོར་སོང་ན་པེ་ཤ་དེ་ཕལ་ཆེར་སྤྲད་དགོས་ཀྱི་མ་ར། འོ་དེ་འདྲའི་འདྲ་པོ་བྱས། དམིགས་བསལ་གྱི་ད་ཡོད་ཨ་རི་ནང་ལོགས་ལ་སྔས་མ་ཀོ་ཝིཌ་19་ཟེར་ནས་ད་ང་རང་ཚོ་ཚང་མས་ཧ་གོ་ར། ན་ཚ་ན་ནི་གི་ཨ་ནི་ན་ཚ་སྡུག་ཅག་ཅིག་སླེབས་ར། ད་རྒྱ་ནག་ནས་ཡར་ལེན་འཇོག་བྱས། འོ་དེའི་སྐབས་སུ་ལ་ད་ཨ་རིའི་ནང་ལ་ད་མི་མང་པོ་ཅིག་ལ་ད་ཅིག་ལས་ཀ་མེད་མཁན་ཚོ་ལ་ད་གཞུང་གི་པེ་ཤག་ལ་སྤྲད་ལ་སོགས་པ། ཁ་ལག་མེད་མཁན་ཚོ་ཁ་ལག་སྤྲད་ནས་ཞེ་པོ་ཅིག་ཨ་རི་གི་ད་ཕར་གཏོང་སྒོ་ཞེ་པོ་ཆེན་པོ་ཞིག་བརྒྱབ་ཡོད་རེད། དེའི་སྐབས་སུ་ལ་ད་སྨན་པ་ཡིན་ནོ་རེད། ཡོད་དེ་ནང་ལས་བྱེད་པ་ཚོ་གི་ད་ཡོད་གོ་སྐབས་ཟིན་ནས་ཨ་ནི་ད་དེ་འདྲའི་རྒྱུ་ཟ་གསན་རྒྱུ་ཟེར་ནོ་ད་ཁ་རབ་ཞེ་པོ་ཅིག་བྱས་ས་ར། ད་དམིགས་བསལ་གི་ད་རེས་མི་ནི་སོ་ཊ་མངའ་སྡེ་ནང་ད་ང་རང་ཚོ་བོད་རིགས་མང་པོ་ཡོད་ར། དེའི་ནང་ལ་ད་དམིགས་བསལ་གི་ད་ཨ་རི་གི་གྲོས་ཚོགས་གི་འཐུས་མི་ཡིན་པ། ཨ་ནི་ཨོ་ལ་ཨོ་མ་ལབ་ནི་སྐྱེ་དམན་ཅིག་ཡོད་རེད། མགོ་ལ་རས་བསྡམས་ཏེ་ཉེ་ཅིག་རྫོང་རྫོང་དཀར་པོ་འདྲ་བོ་ནག་པོ་འདྲ་བོ་དང་། འོ་དེ་འདྲའི་སྐྱེ་དམན་དཔེ་མི་སྲིད་གི་ལོ་ཆུང་ཆུང་ཅིག་རེད་འདུག་བ། ད་ཁ་སང་ཌོ་ནལ་ཊམ་ཕུ་གི་དེ་ལ་སྐྱོན་བརྗོད་བྱས་ན་མི་འདུག་ཨ་ནི་ད་ཁོ་ཚོ་གི་རིགས་ཚོ་གི་ད་ཁོ་རང་གི་ད་དེ་འདྲའི་ཁོ་རང་ཚོ་ཕ་ཡུལ་གཅིག་པ་ཟེར་ནོ་དེ་མི་མང་པོ་འདུག་བ། དེ་འདྲའི་སྐོར་ནས་བྱས་ནས་ཨ་ནི་ག་རེ་ཟེར་བ་རེད། པེ་ཤག་ཞེ་པོ་ཅིག་ད་ཨ་རིའི་གཞུང་གི་པེ་ཤག་ཞེ་པོ་ཅིག་མེད་པ་ཆགས་ས་འདུག་ཟེར། དེ་ག་ཟེར་ལ་པེ་ཤག་ས་ཟེར་ན་ད་ས་འདྲ་བོ་ར། འོ་དེ་འདྲའི་བྱུང་ཤག་ཟེར། ད་དེ་རྩད་གཅོད་ནས་ཨ་ནི་ཞེ་པོ་ཅིག་ད་ཞི་བའི་གསུངས་འདུག་དེ་བྱས་དུས་ད་ཁོ་རང་ཚོ་ཡིན་ན་ད་བར་གསར་འགོད་པ་གསར་འགོད་གསལ་བསྒྲགས་བྱས་ནས་གི་ཨ་ནི་ཅིག་ད་གདོང་ལེན་འདྲ་པོ་ཅིག་སྐད་ཆ་བཤད་བསྡད་འདུག་ཡིན་ན་ལ་ད་པེ་ཤག་དེ་ཅིག་བརླག་ཡ་དེ་བརླག་ཡིན་ས་རེད། ཨ་ནི་ད་དེ་གལ་སྲིད་ཧ་གོ་སོང་ན་ད་ཁྲིམས་ཀྱི་ཉེས་པ་ཆེན་པོ་ཕོག་ཡ་ཡིན་པ་ར། ཨ་ནི་ད་ཁོ་རང་ཚོ་ཅིག་པེ་ཤག་ས་ཡ་གི་ས་སྟོང་མ་ཤེས་ནས་ཡང་ཁང་པ་རྫིག་པོ་རྒྱག་མོ་ཊ་རྫིག་པོ་ཉོ། ཨ་ནི་ཤོབ་ལས་གི་ར་ད་མིང་དེ་ལ་བརྟེན་ནས་འོ་དེ་འདྲ་བྱས་ནས་མི་ལོ་ཆུང་ཆུང་ཞིག་ད་འཇུ་ས་འདུག་ཨ་ནི་ཁྲིམས་བཙོན་ཁང་ནང་ལོ་10་ནས་15་བར་དུ་བླུག་རེད་ལབ་འདུག་དེ་གི་ཨ་ནི་ད་དེ་འདྲའི་སྤྱི་ཚོགས་དྲ་རྒྱ་དང་ཨིན་སི་གྷི་རམ་ཡིན་ནོ་ཕེ་སི་བུག་ཡིན་ནོ་དེ་འདྲའི་ནང་ལ། ཁ་ཤས་དེ་འདྲའི་མང་པོ་པེ་ཤག་སོང་སྟེ། ཨ་ནི་ཕར་མཚོ་གི་ཁ་ལ་སྐྱིད་པོ་གཏོང་ས། དེ་འདྲའི་མགྲོན་ཁང་རྫིག་པོ་ནང་བསྡད་དེ་འདྲའི་བྱས་ནས་ད་དཔང་རྟགས་འདྲ་བོ་རག་འདུག་ཁོ་ཚོ་ལ། འོ་དེ་བྱས་ནས་ད་མུ་མཐུད་ནས་གི་ཁོ་ཚོ་གི་ད་མི་རིགས་དེ་ཚོ་མི་ནི་སོ་ཊ་ད་ཕལ་ཆེར་ཕལ་ཆེར་ཁོ་ཚོ་འཇུ་ཚར་འདུག་ཨ་ནི་ད་དཔོན་པོ་མཐོན་པོ། དཔོན་པོ་ཆེ་ཆུང་རང་འདྲའི་མང་པོ་ཞིག་ད་དེ་ཚོ་གི་འཇུ་བསྡད་འདུག་སོ་མ་ལི་ཡ་ལ་ད་ལུང་པ་དེ་ད་སོ་མ་ལི་ཡ་ལ་ཟེར་ནས། ཕལ་ཆེར་ཁ་ཆེ་རྒྱག་མཁན་འདྲ་བོ་ཡིན་ས་ཡོད། དེ་ནས་ཁོ་ཚོ་ལུང་པ་དེ་ཇག་པ་འདྲ་བོ་མང་པོ་ཡོད་པ་ཧ་གོ་ཡ། ངས་མ་གསར་འགྱུར་ནང་མཐོང་གི་འདུག་ཁོ་ཚོ་དེ་འདྲའི་མ་མཚོ་གི་ཁ་ནས་ཕར་རྒྱལ་ཁ་ཆ་ཉེན་ཞིག་འདུག་ཨ་ནི་དེ་བརྒྱུད་ནས་འཛམ་བུ་གླིང་གི་ཅ་ལག་ད་འོར་འདྲེན་མང་པོ་བྱས་ནས་ཅིག་ཚོང་གི་ཅ་ལག་ཁ་སྒོ་ལ་ནི་ལྕགས་སྒོ་ནང་ད་ཅ་ལག་འདྲ་མི་འདྲ་བླུགས་ནས་ད་ཡུ་རོབ་དང་ད་ག་ནི་ཨ་རི་ཡིན་ན་དེ་བ་ཁྱེར་བ་ར། འོ་དེ་བྱས་ས་ལ་གྲུ་གཟིངས་དེ་ཚོ་ཨ་ནི་ཧའི་ཇེག་ལབ་པ་ར། ད་ཇག་པས་བཅོམ་ནས་ཨ་ནི་ཁོ་ཚོ་གྲུ་གཟིངས་ཆུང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 ་མགྱོགས་པོ་མགྱོགས་པོ་འགྲོ་མཁན་ཞིག་འདུག་དེ་བཏམས་ནས་ལས་ཨ་ནི་མེ་མདའ་དེ་འདྲའི་བལྟས་ནས་གྲུ་གཟིངས་དེ་ཚོ་བཀག་དེ་འདྲའི་བྱས་ནས་ཉིན་གི་ལུང་པ་ཞིག་རེད་འདུག་ད་ལུང་པ་གར་ས་དེ་འདྲའི་བྱས་དེ་བྱས་ན་ཚ་བོ་འདྲ་བོ་ལུང་པ་རེད་འདུག་ད་ད་རེས་འདི་ཨ་རི་གི་མི་ནི་སོ་ཊ་ནང་ལ་དེ་འདྲའི་གི་མི་རིགས་མི་ཁྲི་8་ལྷག་ཙམ་ཡོད་ཟེར་གི་འདུག་ད་ཚང་མ་ད་དེ་འདྲའི་ཡོད་མ་རེད་ཉིད་ཀྱི་དྲན་གི་འདུག་ཡོད་ན་ལ་ད་ཁོ་ཚོའི་ལུང་པའི་གི་མི་དེ་ཁས་ལེན་གི་འདུག་མི་ཁ་ཤས་ཤིག་གིས་དེ་ནི་བཙོག་པོ་བཟོ་ནས་ད་དཔེ་བྱས་ན་ཚ་བོ་རྒྱུ་ས་ཨ་ནི་ཀོ་བིཌ་19་ཁ་ཐུག་ལ་ན་ཚ་ན་མཁན་མི་ཚོ་ཡིན་པ་བྱས་ཨ་ནི་དེ་ཚོ་རོགས་རོགས་དང་ཨ་ནི་ཅིག་ལས་ཀ་མེད་མཁན་ལ་ད་གླ་ཆ་དང་ཨ་ནི་ཅིག་ད་ཁ་ལག་གི་ཟ་ཡག་གི་དེ་འདྲའི་ལ་སོགས་པ་དེ་འདྲའི་ནང་ནས་མ་ད་དེ་ལས་ཀ་བྱེད་མཁན་ཚོ་གི་པེ་ཤག་ཞེ་པོ་ཅིག་བསད་ནས་ད་ཨ་རིའི་གཞུང་གི་རྩད་ཞེ་པོ་ཅིག་བཀག་འདུག་ད་དེ་དམིགས་བསལ་གི་ད་ཌོ་ནལ་ཊམ་ཕུ་གི་མི་འདྲ་བོ་ཞིག་མ་སླེབས་ན་ད་ཕལ་ཆེར་བྱེད་ཐུབ་མ་རེད་དྲན་འདུག་ཨ་ནི་ཁོ་རང་ཚོ་མང་གཙོ་ཚོགས་པ་ཁོ་རང་ཚོ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། དེ་རེད་འདུག་ཁོ་རང་ཚོ་ལ་སྐྱོན་ཡོད་པ་དེ་མཐོང་གི་མི་འདུག་ད་ཁོ་རང་ཚོ་སོ་སོ་ལ་སྐྱོན་ཡོད་མ་རེད། ད་མང་གཙོ་ཚོགས་པ་ཁོ་རང་ཚོ་བྱེ་བྲག་པ་མི་བྱེ་བྲག་པ་ཚོ་ལ་སྐྱོན་ཡོད་ར། དེ་བྱེད་དུས་སྒང་ལ་ཨ་ནི་ད་རེས་ཁོ་ཚོ་གིས་དེ་ནི་རི་པབ་ལིག་སྲིད་འཛིན་ཁྱེར་ནས་ཨ་ནི་ཕར་ཅིག་ད་ཞིབ་འཇུག་དངོས་གནས་དེ་བྱེད་དགོས་ར། ད་དེ་བྱེད་དུས་སྒང་ལ་ཨ་ནི་ད་ཕལ་ཆེར་ཕལ་ཆེར་འོ་དེ་འདྲའི་འདྲ་བོ་བྱས་ནས་ཁོ་ཚོ་གིས་ཞིབ་འཇུག་བྱས་བྱས་དང་བྱེད་བཞིན་པ་བྱས་ནས་ཨ་ནི་ད་དགའ་རོགས་ཆགས་དགོས་ཀྱི་ར། ད་སྲིད་འཛིན་ཁོ་རང་གི་ཁ་ནས་མར་བལྟས་ཡོང་གི་འདུག་ཨ་ནི་མི་དེ་ཚོ་ཨ་ནི་ཨ་རི་ནང་སླེབས་ནས་གི་ནས་ཨ་ནི་ལས་ཀ་ཡག་པོ་མ་བྱས་བྱས་ནས་ཨ་ནི་རྙོག་དྲ་རྐྱང་རྐྱང་བྱས་ནས་རྙོག་དྲ་རྐྱང་རྐྱང་བཤད་བསྡད་ཡོད་རེད་ཟེར། ཨ་ནི་མི་དེ་ཚོ་ད་གད་སྙིགས་དེ་འདྲའི་རྙོག་དྲ་བཤད་འདི་ནི་ཕན་མ་ཐོགས་མཁན་ཚོ་གད་སྙིགས་འདྲ་བོ་རེད་ལབ་ནས་ད་ཚོགས་གཏམ་འདྲ་བོ་བཏང་འདུག་ད་དེ་གི་དངོས་གནས་གི་ད་མི་ཡག་པོ་བྱེད་མཁན་ལ་ད་དེ་འདྲའི་ལབ་ན་ད་ཡོད་ཁོང་ཁྲོ་ཟ་གི་རེད། ཡིན་ནའང་ད་ཁོ་གད་སྙིགས་འདྲ་བོ་རེད་ལབ་སྡུག་ཅག་རེད་ལབ་དུས་སྒང་ལ་ཁོ་ལ་དེ་ཚོ་བརྒྱ་ཆ་དུ་མ་ཟེར་ན་བརྒྱ་ཆ་50་60་ཁོ་ལ་གདེང་ཚོད་སླེབས་ཚར་ར་མི་ཤེས་དེ་ཤེས་མ་ར། ཨ་ནི་མི་སྐྱེ་ཁྱོན་ནས་མེད་མཁན་མི་ག་བ་ག་ཅོ་ཅིག་ལ་དེ་འདྲའི་ལབ་ཐུབ་མ་ར། སྐྱེ་ཡོད་ཙང་སྐྱེ་ཡོད་དུས་སྒང་ལ་ཨ་ནི་མི་གི་ལབ་ཆོག་ཆོག་ཆགས་ར། མི་གི་མི་ཕར་ཕྱོགས་ལབ་མཁན་དེ་ལ་གདེང་ཚོད་སླེབས་ར། འོ་དེ་བྱས་ནས་ཨ་ནི་ད་དེ་གི་རྙོག་དྲ་འདྲ་ཆེན་པོ་ཞེ་པོ་ཅིག་འགྲོ་དེ་ཤི་འདུག་དེ་སོ། ཨ་ནི་ད་དམིགས་བསལ་གི་ཅིག་ དེ་འདྲའི་འདྲ་བོ་རེད། ད་ད་རེས་ཀྱི་བདུན་ཕྲག་ནང་ལ་དེ་ནས་ཅིག་ད་ཅིག་ཟ་རྒྱུ་ཟེར་ན་མི་འདུག་ད་གལ་ཆེ་ཤོས་འདྲ་བོ་དེ་ནས་ཨ་རི་གི་ད་ཕ་ཉི་མ་ཁ་ཤས་འགྲོ་ས་སོ་ད་དེ་ཟ་རྒྱུ་ཟེར་ན་ད་དེ་ཤེས་བྱ་ན་འགྲིག་ས་རེད། ཨ་ནི་ཨ་རི་གི་དེ་ཁྱིམ་མཚེས་རྒྱལ་ཁབ་ཟེར་ན་མི་འདུག་ད་ཁ་རི་བྷི་ཟེར་ན་མཚོ་ཅིག་འདུག་དེ་ཕྱོགས་ངོ་ཕ་ལྷོ་ཕྱོགས་ངོ་ལ་ཕ་ཕ་ལོ་རི་ཌ་ངོ་ཕྱོགས་ཐག་ཉེ་པོ་རེད་ཤག་འོ་དེ་ལས། ད་ཝེ་ནེ་ཟུ་ལ་ལ་ལུང་པ་ཞིག་ཡོད་ར། འོ་དེ་ཁ་སང་ངས་མ་ལ་ངས་གཅིག་ཏུ་བཤད་སོང་། ད་དེ་ཚོ་གི་སྣུམ་གི་ཚུལ་ཞིབ་ཅིག་རྒྱག་གི་འདུག་ནག་ཚུགས་རྒྱག་ནས། ད་ཁོ་ཚོ་ལ་དཔལ་འབྱོར་གི་ཉེས་པ་སྐད་བཤད་ཡོད་ར། དེ་སྐད་བཤད་ཡོད་ན་ད་ད་ལྟ་གྲུ་གཟིངས་འོ་འདི་གི་འདུག་གྲུ་གཟིངས་ནང་ལ་ཨ་ནི་ཁ་ཤས་གི་ཁ་སོ་གྲུ་གཟིངས་འཇུ་ཡ་དེ་སྣུམ་ཡོད་ལབ་འདུག་ཁ་ཤས་གི་སྣུམ་ཡོད་མ་རེད། དེ་འདྲའི་ནང་ལ་སྣུམ་མ་རེད་ཟེར། ཨ་ནི་ཁོ་ཚོ་གི་ཨ་རི་གི་དོགས་པ་བྱས་ཡོད་འདུག་ད་ར་ཤི་ཡ་དང་རྒྱ་ནག་ནས་ཀྱི་ཡིན་ནོ་རེད། ཨ་ནི་ནོར་ཐི་ཀོ་རི་ཡ་ནང་ནས་ད་རྡུལ་ཕྲན་མཚོན་ཆ་བཟོ་བྱེད་ཡང་ན་ལག་ཆ་དེ་འདྲའི་ཨ་ནི་གྲུ་གཟིངས་ནང་ཁས་ལེན་ཉེན་ཁ་ཡོད་རེད། དེ་བྱས་ནས་ད་དེ་བྱས་ནས་ཨ་རི་གི་དཀྲུག་འདུག་ཡོད་ལ། གང་ལྟར་ཨ་རིའི་སྲིད་འཛིན་གྱི་གསུང་ས་སོ་ཁྲོམ་ཕུ་ཁེ་ཨ་ནི་ད་མཚོ་དང་སྣུམ་དེ་ཚོ་བཀག་བཞག་ཡོད་ར། མཚོ་ཁ་ནས་གྲུ་གཟིངས་ཨ་རི་གི་གྲུ་གཟིངས་ད་དམག་གི་གྲུ་གཟིངས་ཆེ་ཤོས་ཨ་ནི་ཡིན་པ་གང་ཞིག་ལ་ད་གྲུ་གཟིངས་སྟོང་པ་མ་ཡིན་པ་གྲུ་གཟིངས་ནང་ལ་ཁོ་ལག་ཆ་ཆ་ཚང་ཡོད་མཁན་ཨ་ནི་སྣུམ་འདྲུད་ཐང་ག་རི་མེ་མདའ་དང་ཆ་ཚང་ཡོད་པ་དེ་འདྲའི་ཨ་རི་གི་གྲུ་གཟིངས་ཆེ་ཤོས་ཅིག་བྱས། ད་དེ་འདྲ་གི་མང་པོ་ཅིག་བྱས། ཨ་ནི་དམིགས་བསལ་གི་ཨ་རི་གི་གསང་བའི་ལས་ཁུངས་ཚོ་ད་ཁོ་ཚོ་གི་ས་ཐོག་སླེབས་ཚར་འདུག་ཨ་ནི་ཁོ་ཚོ་ལ་ད་སྲིད་འཛིན་དེ་གི་ད་མི་མང་དཀྱིལ་གཏམ་བཤད་བྱས། དེ་ནི་གཞན་འདྲ་པོ་ཅིག་བཏང་དེ་འདྲ་བྱེད་དེ་འདུག་ཨ་ནི་སེམས་ཁྲལ་མ་བྱེད། སེམས་པ་སྐྱིད་པོ་བྱེད་ལ། ང་རང་ཚོ་བོད་པ་ནང་བཞིན་ཆ་ནང་བཞིན་ཞིག་ཡོད། དེ་འདྲ་བོ་བྱས་ནས། Don't worry, be happy ལ་དེ་འདྲ་འདྲ་བོ་ཞིག་བཤད་དེ་འདུག་ཨ་དེ་བྱས་ནས་ད་གཅིག་བྱས་ན་ཁོ་ད་པི་ཡལ་ཐག་ཉེ་པོ་སླེབས་སྲིད་པ་ར། ཨ་ནི་ཁོ་རང་ཚོ་ཁ་སོ་ཁ་གཏད་ཚོགས་པ་སྐྱེ་དམན་དེ་ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས་རག་མཁན་ཅིག་འདུག་འོ་དེ་འདྲ་བོ་བྱས་ནས་ཨ་ནི་ཨ་རི་གི་དམག་གིས་རོགས་རོགས་བྱས་ནས་ད་ཕ་ཡུ་རོབ་ཀྱི་རྒྱལ་ཁབ་ནོ་བེལ་ལ་འདྲ་བོ་བྱས་ནས་འཇོག་འདུག་འོ་དེ་བྱས་ནས་ད་ཁོ་ཚོ་དཔེ་ལུང་པ་ནང་ལོགས་ལ་ད་དམར་ཤོག་འདྲ་བོ་བྱས་ན་མི་འདུག་ད་ཁོ་རང་གི་དབང་ཆ་ཟིན་ནས་འབའ་དཔེ་དང་པོ་བྱས། ཨ་ནི་དེ་བྱས་དུས་གོ་ལ་ད་ཨ་རི་དང་ལུང་པ་གཞན་དག་སོགས་ཀྱི་ད་ཅིག་ཚོང་རྒྱག་མ་ཆོག་སྣུམ་གྱི་ཚོང་རྒྱག་མ་ཆོག་དེ་འདྲའི་གི་བཀག་སྡོམ་ཞེ་པོ་ཅིག་ཡོད་ར། ད་ཁ་སང་སྣུམ་གྱི་དེ་འདྲའི་གྲུ་གཟིངས་གཏེར་མཛོད་ཆེན་པོ་ཞིག་ཨ་རི་གིས་འཇུས་སོང་། ད་དེའི་སྔོན་ལ་ད་ཐ་མག་ནག་པོ་བཙོང་མཁན་དང་དེ་འདྲའི་ད་མཚོ་གི་ནང་ནས་ཁྱེར་ཨ་རི་ནང་ཁྱེར་སླེབས་འདུག་དེ་འདྲའི་ད་མང་པོ་ད་བསད་ཚར་རེད། ད་གྲུ་གཟིངས་མང་པོ་གཏོར་ཚར་རེད། ཡིན་ནོ་ལ་ད་དམག་དངོས་གནས་ཀྱི་ད་ལྟ་ཨ་རི་གིས་ད་རྒྱག་གི་མི་འདུག་ད་ཅིག་དམག་གི་གྲ་སྒྲིག་འདྲ་བོ་བྱས་ནས་ད་ལྟ་ད་དཔེ་ཨ་རི་སྲིད་འཛིན་གྱིས་ད་ས་ཐོག་ནས་ཕར་འགྲོ་ཡ་ཡིན། ས་གི་ཐོག་ནས་འགྲོ་ན་དེ་ལས་སླ་པོ་ཡོད་ལ་ད་དེ་འདྲ་བཤད་བསྡད་ཀྱི་འདུག་ཨོ་འདུག་སེ་རེད། ད་ལྷན་རྒྱས་ཚོ་ཨ་ནི་སླར་ཡང་མཇལ་ཡ་དགའ་པོ་བྱུང་། ཨ་ནི་ལྷག་དཀར་བཟང་། ཨ་ནི་ཚང་མ་སྤྲོ་པོ་ཡོད་པའི་རེ་བ་ཡིན། ཨ་ནི་ཚང་མ་མགྱོགས་པོ་མཇལ་ཡོང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་ངའི་གི་ཡུ་ཊུབ་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ངའི་གི་ཡུ་ཊུབ་འདི་བི་ཌི་ཡོ་དང་གལ་སྲིད་མཐོང་བ་ཡིན་ན་ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་ཆེ་ལེ། ཨ་ནི་བཀྲ་ཤིས་བདེ་ལེགས།